ཨོ་ད་བོད་གླེང་བ་གྲོགས་ཊི་བེཊ་ལས་རིམ་གཟིགས་མཁན་རྣམ་པ་ཚོ་ལ་ད་དེ་རིང་ང་རང་གི་བརྙན་ལམ་ལ་སློབ་ཁྲིད་ཀྱི་ལས་རིམ་ཅིག་འགོ་འཛུགས་ཞུ་གི་ཡོད། ད་འདི་སློབ་ཁྲིད་ཀྱི་ལས་རིམ་དེ་ང་རང་གི་བུ་མོ་ལ་བོད་པའི་ལོ་རྒྱུས་རེད་ཅིག་བོད་པའི་སྐད་ཡིག་རིག་གནས་ཀྱི་སྐོར་ལ་ད་བདུན་ཕྲག་རེ་ཐེངས་མ་རེ་རེ་ངོ་སྤྲོད་དང་སློབ་ཁྲིད་བྱེད་ཡག་གི་ལས་རིམ་ཅིག་འགོ་བཙུགས་ཡག་དང་། ཨ་ནི་དེའི་ལས་རིམ་དེ་ད་མོ་རང་གི་མོས་མཐུན་ཡོད་པའི་ཐོག་ནས་མོ་རང་ལ་ངས་སྐད་ཆ་དྲིས་ནས། ཨ་ནི་ཅིག་བརྙན་ལམ་ལ་འཇོག་གི་ཡོད། ད་དེ་འཇོག་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་ཕ་མ་གཞན་དག་ལ་ཡང་འདི་གི་མིག་དཔེ་ཅིག་བསྟན་ཐུབ་ཡག་དང་། ཨ་ནི་མིག་དཔེ་ཅིག་བསྟན་པའི་ཐོག་ནས་ཅིག་ཕ་མ་གཞན་དག་གིས་སོ་སོའི་བུ་ཕྲུག་ལ་འདི་འདྲ་གི་སློབ་ཚན་སོ་སོའི་ཁྱིམ་ལ་ཁྱིམ་ཚང་ལ་ཁྲིད་ཡག་དང་། ད་དེ་མ་བྱུང་བ་ཡིན་ན་ལ་ཡང་ཅིག་སོ་སོའི་བུ་ཕྲུག་ལ་བརྙན་འདི་འདྲ་བོ་ད་ཅིག་བོད་པའི་རིག་གནས་དང་རྒྱལ་རབས་ངོ་སྤྲོད་སྟབས་བདེ་བོ་དེ་འདྲ་ཅིག་བོད་པའི་བུ་ཕྲུག་ཚོ་ལ་ངོ་སྤྲོད་ཡོང་ཡག་གི་ཆེད་དུ། ད་དེ་རིང་འགོ་བཙུགས་ཡག་གི་སློབ་ཚན་དེ་བརྙན་ལམ་ལ་འཇོག་གི་ཡོད། ད་སྤྱིར་བཏང་ག་རེ་ལབ་དགོས་རེད། ང་རང་དང་ང་རང་གི་བུ་མོ་གཉིས་བར་ལ་ཅིག་ད་ལྟ་བར་དུ་བོད་པའི་སྐད་ཡིག་རེད། དེ་ནི་བོད་པའི་ལོ་རྒྱུས་ཀྱི་སྐོར་ལ་ད་ག་ཚོད་ཐུབ་ཐུབ་ཀྱི་འགྲོ་ཞོར་བསྡད་ཞོར་ལ་ད་ངོ་སྤྲོད་བྱེད་ཀྱི་ཡོད། ཡིན་ན་ལས་ད་དེ་ག་ས་གི་ཅིག་ཆ་ཚང་པོ་དང་ཚིག་ལོང་བ་ཅིག་ཡོང་གི་མེད་དུས། ད་ད་ལོའི་ལོ་གསར་ནས་བཟུང་སྟེ་ང་རང་གི་ད་ང་རང་བུ་མོ་ལ་ཅིག་བོད་ཀྱི་ལོ་རྒྱུས་རེད། རིག་གནས་རེད། ད་བོད་ཀྱི་སྤྱི་ཁོག་ཡང་མིན་ན་བོད་ཀྱི་སྤྱི་བཤད་འདྲ་བོ་ཅིག་གོ་རིམ་ལྡན་པའི་ཐོག་ནས་བདུན་ཕྲག་རེ་ལ་ཐེངས་མ་རེ་རེ་དངོས་སུ་སློབ་ཁྲིད་བཟོ་ཡག་གི་བསམ་བློ་འཁོར། བསམ་བློ་འཁོར་བ་ནང་བཞིན་མོ་རང་ལ་སྐད་ཆ་བཤད་བྱས་ནས་ནི་མོ་རང་གི་ཡིན་པ་ཡིན་ན་ལས་སྤྲོ་སྣང་ཆེན་པོ་དང་ཅིག་དོ་སྣང་ཆེན་པོ་གི་ཐོག་ནས་མོས་མཐུན་ཁས་ལེན་བྱས་བྱས་ནས། ད་དེ་རིང་བོད་པ་གི་ལོ་གསར་ཚེས་པ་4་དང་། དེ་ནི་སྤྱི་ལོ་2024་གི་སྤྱི་ཟླ་2་པའི་ཚེས་པ་13་གི་ཉིན་མོ་ལ་ད་སློབ་ཁྲིད་དེ་འགོ་བཙུགས་ཀྱི་ཡོད། ད་དེ་རིང་འགོ་བཙུགས་དགོས་ཀྱི་རྒྱུ་མཚན་དེ་ག་རེ་ལབ་ན། ཨ་ནི་དེ་རིང་བོད་རང་བཙན་གསལ་བསྒྲགས་ཀྱི་ཉིན་མོ་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡང་སྔོན་མ་བོད་རྒྱལ་ཁབ་ཀྱི་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་སྐུ་ཕྲེང་13་པ་མཆོག་གིས་བོད་རང་བཙན་གསལ་བསྒྲགས་གནང་བྱས་ནས་ལོ་111་འཁོར་བའི་གི་དུས་ཚོད་རྩ་ཆེན་པོ་ཅིག་དེ་རིང་ཆགས་ཡོད་པའི་རྒྱུ་མཚན་གྱིས་ད་ང་རང་ཉིད་ཀྱི་སློབ་ཁྲིད་དེ་དེ་རིང་དངོས་སུ་འགོ་ཚུགས་དགོས་རེད་མ་རེད། འོ་ད་འོ་ཟེར་རེད། ད་དེ་རིང་ང་རང་ཉིད་སློབ་ཚན་དངོས་གཞི་ལ་མ་འགྲོ་བའི་སྔོན་ལ། ཨ་ནི་ག་རེ་བྱས་ནས་བོད་ཀྱི་རིག་གནས་དང་ལོ་རྒྱུས་སྦྱོང་དགོས་ཡག་གི་སྐོར་ལ་སྐད་ཆ་ཁ་ཤས་ཅིག་བཤད་ཡ་ཡིན། ད་དེ་སྐད་ཆ་དེ་མ་བཤད་པའི་སྔོན་ལ་ངས་ཐ་སྙད་ཁག་ཅིག་མོ་རང་ལ་ངོ་སྤྲོད་བྱེད་ཡ་ཡིན། ད་ཐ་སྙད་ཁག་ཅིག་ངོ་སྤྲོད་བྱེད་ཡ་ཡིན་ལབ་དུས་ཙམ་པ་ལ། དེ་རིང་ངས་བཤད་ཡ་གི་ཐ་སྙད་ཁ་ཤས་ཅིག་ཨ་ནི་ཅིག་མོ་རང་རེད། ཨ་ནི་བརྙན་གཟིགས་མཁན་གྱི་ད་ཅིག་བོད་པའི་མོ་རང་གི་ལོ་ཚོད་དང་འདྲ་བོ་གི་བོད་པའི་བུ་ཕྲུག་དེ་ཚོ་གིས་ཨ་ནི་ཧ་མ་གོ་བ་ཡོད་ཀྱི་རེད། དེ་བྱེད་དུས་ཐ་སྙད་དེ་ཚོ་དབྱིན་ཇི་གི་ཐོག་ལ་ག་རེ་ལབ་གི་ཡོད་པ་ཅིག་ངས་ངོ་སྤྲོད་ཅིག་ཞུ་ཡ་ཡིན། དང་པོ། དེ་བྱེད་དུས་དང་པོ་དེ་རང་བཙན་གསལ་བསྒྲགས་རེད། ད་རང་བཙན་གསལ་བསྒྲགས་ལབ་ན་ག་རེ་ལབ་དགོས་རེད། Declaration of Independence. ད་རང་བཙན་གསལ་བསྒྲགས་ལབ་ན་Declaration of Independence ལབ་དགོས་རེད། དེ་ག་རང་རེད། དེ་བྱས་ཐ་སྙད་ངོ་སྤྲོད་བྱས། དང་པོ་དེ། གཉིས་པ་དེ་ད་རིག་གནས་དང་རིག་གཞུང་ལབ་ཡ་དེ་རེད། སྤྱིར་བཏང་རིག་གནས་དང་རིག་གཞུང་ལབ་ཡ་དེ། དེ་ནི་ཁྱབ་ཆེ་ཆུང་དང་ཅིག་ད་འགྲེལ་བཤད་རྒྱག་སྟངས་ཀྱི་ཆ་ནས་མ་འདྲ་བ་གི་གོ་བ་ལེན་ཡ་ཡོད་རེད། ཨ་ནི་མཁས་པ་གི་དཔྱད་གླེང་བྱེད་པའི་སྐབས་ལ། ཡིན་ན་ད་ང་ཚོ་སྤྱི་ཚོགས་ཀྱི་ཁྲོད་ལ་རིག་གནས་དང་རིག་གཞུང་ལབ་ཡ་དེ་སྐབས་མང་པོ་ཅིག་ལ་བེད་སྤྱོད་གཅིག་པ་བཏང་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་རིག་གནས་དང་རིག་གཞུང་ལ་ཨ་ནི་ག་རེ་ལབ་དགོས་རེད། སྤྱིར་བཏང་རིག་གཞུང་ལབ་ཡ་དེ་ལ། Culture. རིག་གཞུང་ལབ་ཡ་དེ་ལ་ཀལ་ཆར་ལབ་དགོས་རེད། ད་མོ་རང་ལབ་པ་ནང་བཞིན་ཀལ་ཆར་ལབ་དགོས་རེད། ད་དེ་ལ་ང་ཚོ་གི་རིག་གནས་ཡང་ལབ་གི་ཡོད་རེད། རིག་གཞུང་ཡང་ལབ་གི་ཡོད་རེད། དེ་གཅིག་རེད། དེ་ནས་ང་ཚོ་གི་ཕ་སྐད་ལབ་དགོས་རེད། ད་ཕ་སྐད་ལབ་ཡ་དེ་དབྱིན་ཇི་གི་སྐད་ཀྱི་ནང་ལོགས་ལ་ད་mother tongue ལབ་གི་འདུག་དེ་ལབ་དུས་མ་སྐད་ཀྱི་བཟོ་འདྲ་བོ་ཅིག་གོ་འགྲོ་གི་རེད། དབྱིན་ཇི་ལབ་དུས། ཡིན་ན་ང་ཚོ་གི་བོད་པའི་སྐད་ཀྱི་འགྲོ་སྟངས་ཀྱི་ནང་ལོགས་ལ་ད་ངོ་མ་ནས་ཕ་སྐད་ལབ་བསྡད་དགོས་རེད། དེ་ལ་ད་mother tongue ལབ་དགོས་རེད། དེ་ནས་ང་ཚོ་གི་ཅིག་མི་གཅིག་གི་མི་གཤིས་ཀྱི་ཆ་ནས་དང་རིན་ཐང་གི་ཆ་ནས་ལ་རྒྱ་ལབ་ཡ་ཅིག་མང་པོ་བེད་སྤྱོད་གཏོང་གི་ཡོད་རེད། དེ་ང་གི་སློབ་ཁྲིད་ནང་ལོགས་ལ་མང་པོ་ཡོང་གི་རེད། ཅིག་བྱས་ན་དེ་རིང་ཡོང་གི་རེད་བ། དེ་བྱེད་དུས་ངས་ད་དེའི་ངོ་སྤྲོད་འདྲ་བོ་དེ་ལ་རྒྱ་ལབ་པ་ཡིན་ན་ལོ་ཡལ་ཊི་ལབ་དགོས་རེད། ད་དབྱིན་ཇི་གི་ཚིག་གི་འགྲོ་སྟངས་འདྲ་བོ་བྱས་པ་ཡིན་ན། ད་དེ་གཅིག་རེད། དེ་ནས་ད་ཕལ་ཆེར་ཐ་སྙད་གཞན་པ་འདི་ཚོ་དེ་རིང་ངོ་སྤྲོད་མ་བྱས་ན་ཕལ་ཆེར་འགྲིག་ས་རེད། ག་རེ་བྱས་ལབ་ན་དེ་རིང་སྤྱིར་བཏང་བོད་སྐད་ཡིག་གཙོས་པའི་གི་ད་བོད་པའི་རིག་གནས་སྦྱོང་དགོས་ཀྱི་སྐོར་ལ་ངོ་སྤྲོད་འདྲ་བོ་བསྡུས་བསྡུས་ཅིག་བྱེད་ཡ་ཡིན། ད་དེ་ཡང་དེ་རིང་ངོ་སྤྲོད་བྱེད་ཡ་གཙོ་བོ་དེ་ཨ་ནི་བོད་པའི་སྐད་ཡིག་གཙོས་པའི་བོད་པའི་རིག་གཞུང་བོད་པ་གིས་ག་རེ་བྱས་ནས་སྦྱོང་དགོས་ཀྱི་ཡོད་རེད། ད་དེའི་སྐོར་ལ་སྐད་ཆ་ཅིག་བཤད་ཡ་ཡིན། ཨ་ནི་ད་སྔོན་མ་གི་མི་རྒན་པ་ཚོ་གིས་ག་རེ་བཤད་ཀྱི་ཡོད་རེད་ལབ་ན། ཕ་ཡུལ་ཤོར་ན་ལས་ཕ་སྐད་མ་བརྗེད་ལབ་དགོས་རེད། ད་ངེད་ཀྱི་ཕ་ཡུལ་གྱི་མི་རྒན་པ་དེ་ཚོ་གིས་ར། ད་ཕ་ཡུལ་ཤོར་ན་ཕ་སྐད་མ་བརྗེད་ལབ་དུས་ཙམ་པ་ལ་ཕ་ཡུལ་བཞག་བྱས་ནས་ས་ཐག་རིང་པོ་ལ་འགྲོ་དགོས་པ་ཆགས་སྲིད་ཀྱི་ར། རྒྱལ་ཁབ་གཞན་དག་ལ་འགྲོ་དགོས་པ་ཆགས་སྲིད་ཀྱི་རེད། ཡང་མིན་བོད་ནང་ལོགས་ནས་ལུང་པ་གཞན་དག་ལ་འགྲོ་དགོས་པ་ཆགས་སྲིད་ཀྱི་རེད་བ། ཡིན་ན་ལས་སོ་སོ་གི་ཕ་ཡུལ་དང་ག་ཚད་ཐག་རིང་པོ་ཆགས་པ་ཡིན་ན་ལས་སོ་སོའི་ཕ་སྐད་དེ་ཕ་ཡུལ་གྱི་སྐད་དེ་མ་བརྗེད་ཟེར་ལབ་དགོས་རེད། ཧ་གོ་སོང་། ད་དེ་ལབ་དུས་ཙམ་པ་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སྤྱིར་བཏང་གི་མི་གཅིག་ཡིན་པའི་ཆ་ནས་སོ་སོའི་ཕ་ས་ཕ་ཡུལ་ལབ་ཡ་དེ་ལ་བརྩེ་བ་ཅིག་དང་ཤ་ཞེན་ཅིག་དགོས་ཀྱི་ཡོད་བ། སོ་སོའི་ཕ་ས་ཕ་ཡུལ་དེ་བརྗེད་མི་ཉན་བ། དེ་ག་ནང་བཞིན་ཕ་སྐད་དེ་བརྗེད་མི་ཉན་བ་གི་ད་བསླབ་བྱ་རྒྱག་གི་ཡོད་རེད་བ། སྤྱིར་བཏང་ནས་མི་གཅིག་དང་དེ་ཡང་མི་ལ་རྒྱ་དང་རུས་པ་ཅན་ཞིག་ཡིན་ན། ད་མི་ལ་རྒྱ་དང་རུས་པ་ཅན་ལབ་དུས་ཙམ་པ་ལ་ལ་རྒྱ་ལབ་ཡ་དེ་ལ་ད་གིན་ངེད་གཉིས་ག་རེ་ངོ་སྤྲོད་བྱས་རེད། ལོ་ཡལ་ཊི་ལ་ངོ་སྤྲོད་བྱས་སོང་། ད་དེ་འདྲ་གི་མི་ལ་རྒྱ་ཅན་ཅིག་དང་ཀླད་ཕོ་རུས་ཅན་ཅིག་ཡིན་ན། ཨ་ནི་སོ་སོ་གི་ཕ་ཡུལ་དང་ཐག་རིང་པོ་ལ་སོང་བ་ཡིན་ན་ལས་ཕ་སྐད་དེ་བརྗེད་ཡ་ཡོད་མ་རེད་ཟེར་ལབ་དགོས་རེད། མདོར་བསྡུས་ན་ཁྱོད་རང་ག་བ་ལ་བསྡད་ག་བ་ལ་སོང་བ་ཡིན་ན་ལས་སོ་སོའི་ཕ་སྐད་དེ་མ་བརྗེད། ཕ་སྐད་དེ་སྦྱོང་དགོས་ཀྱི་རེད། བེད་སྤྱོད་གཏོང་དགོས་ཀྱི་རེད་ཟེར་དེ་ལབ་དགོས་རེད་ད། ཨ་ནི་ང་ཚོ་བོད་པ་ཡིན་པའི་ཆ་ནས་ང་ཚོ་གི་ཕ་སྐད་དེ་ག་རེ་ཆགས་ཀྱི་ཡོད་རེད། གལ་ཆེ་ཤོས་དེ། ང་ཚོ་བོད་པ་ཡིན་པའི་ཆ་ནས་ང་ཚོ་གི་གལ་ཆེ་ཤོས་དེ་ང་ཚོའི་ཕ་སྐད་རེད། དེ་ཡང་བོད་སྐད་དང་བོད་ཡིག་ཆགས་བསྡད་ཀྱི་ཡོད་ར། ང་ཚོ་བོད་པ་ཡིན་པའི་ཆ་ནས་ང་ཚོའི་ཕ་སྐད་དེ་བོད་སྐད་དང་བོད་ཡིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་དེ་ངེས་པར་དུ་ང་ཚོ་བོད་པ་ཚང་མ་གིས་ཤེས་དགོས་ཡ་ཅིག་དང་མ་བརྗེད་པ་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་མ་རེད། ད་དེའི་སྐོར་ལ་ལེགས་བཤད་ཅིག་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། དུས་རབས་19པ་གི་ད་བོད་ཀྱི་མཁས་པ་ཞང་སྟོན་བསྟན་པའི་རྒྱ་མཚོ་ཞུ་ཡ་ཅིག་གི་ད་བཀའ་སློབ་ཅིག་ཡོད་རེད། དེའི་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན་ཟེར་ལབ་ཡོད་རེད། ད་དེ་ལབ་དུས་ག་རེ་ལབ་དགོས་རེད་ཟེར་ན། ཁྱོད་རང་གི་སྐད་ཡིག་འདྲ་མི་འདྲ་ལུང་པ་གཞན་དག་གི་སྐད། དཔེར་ན་དབྱིན་ཇིའི་སྐད། སི་པེ་ནིཤ་སྐད། རྒྱ་གར་གྱི་སྐད། ད་དེ་འདྲའི་གི་སྐད་ཡིག་འདྲ་མི་འདྲ་ཤེས་པ་ཡིན་ན་ལས་དེ་ཁྱོད་རང་དཔེ་ཡག་པོ་རེད་ལབ་རེད། སྐད་ཡིག་གཞན་པ་ག་ཚོད་ཤེས་པ་ཡིན་ན་ལས་དེ་ཚོད་ཀྱི་ཡག་པོ་རེད། ཡིན་ན་ལས་སོ་སོའི་ཕ་སྐད་དེ་བརྗེད་སོང་བ་ཡིན་ན་དེ་ངོ་ཚ་དགོས་ཡ་ཅིག་རེད་ལབ་རེད། ད་ཁྱོད་རང་གི་སྐད་ཡིག་གཞན་པ་དཔེ་མང་པོ་ཤེས་རེད་བ། སོ་སོའི་ཕ་སྐད་དེ་མ་ཤེས་པ་ཡིན་ན། ཕ་སྐད་དེ་བརྗེད་སོང་བ་ཡིན་ན་ད་དེ་ཧ་ལས་པའི་གི་ངོ་ཚ་ཆེན་པོ་རེད་ལབ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། དང་པོ་དེ་སོ་སོའི་ཕ་སྐད་དེ་མ་བརྗེད་པ་དགོས་ཡ། ཕ་སྐད་དེ་ཤེས་དགོས་ཡ། བེད་སྤྱོད་གཏོང་དགོས་ཡ་དེ་གལ་ཆེན་པོ་རེད་ལབ་རེད་ད། དེ་འདྲ་ཡིན་དུས་ཙམ་པ་ལ་ཅིག་མི་ལབ་ཡ་དེ་ལ་ངོ་ཚ་དང་ལ་རྒྱ་ལབ་ཡ་དེ་ཡོད་པ་ཡིན་ན་མི་དེ་ལ་མི་ཡིས་མཐོང་བཞག་གི་རེད། ཆ་འཇོག་བཞག་གི་རེད། སོ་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 ལ་ཡིན་ན་སྤོབས་པ་ཅིག་སྐྱེ་གི་རེད། རེད་མ་རེད། དེ་འདྲ་གི་བཟོ་སྙིང་བྲོ་ན་ཨ་ནི་སོ་སོའི་ཕ་སྐད་དེ་ངེས་པར་དུ་ཤེས་དགོས་ཡ། ཕ་སྐད་དེ་ངེས་པར་དུ་སྦྱོང་དགོས་ཡ་དེ་གལ་ཆེན་པོ་རེད་ལབ་ད། དེ་ནས་བཤད་སྟངས་གཞན་པ་ཅིག་ལ་ག་རེ་ཡོད་རེད་ཟེར་ན། གཞན་སྐད་དེ་རྒྱན་ཡིན། རང་སྐད་དེ་སྲོག་ཡིན་ལབ་རེད། དེ་ལབ་ན་ག་རེ་ལབ་རེད་ཟེར་ན། དཔེར་ན་གཞན་དག་གི་སྐད་དང་ཡི་གེ་ཤེས་ཡ་དེ་སོ་སོ་གི་རྒྱན་ཆ་ནང་བཞིན་རེད་ལབ་རེད། གཟུགས་པོ་ལ་བཏགས་ཡོད། དཔེར་ན་ད་གཟི་བྱུ་རུ་ཡིན་ན་འདྲ་ག་རེ་ཡིན་ན་རྒྱན་ཆ་བཏགས་ཡ་ཡོད་ར། གཞན་དག་གི་སྐད་ཡིག་ཤེས་ཡ་དེ་རྒྱན་ཆ་ནང་བཞིན་རེད་ལབ་རེད། རང་སྐད་དེ་སྲོག་ཡིན་ལབ་དུས་སོ་སོ་གི་སྐད་དེ་ཕ་སྐད་དེ་ག་རེ་རེད། སྲོག་རྩ་ནང་བཞིན་རེད་མ་རེད། མི་གཅིག་ལ་སྲོག་མེད་པ་ཡིན་ན་མི་དེ་ག་རེ་ཆགས་རེད། ཤི་གི་རེད་བ། འོ་དེ་ནང་བཞིན། མི་གཅིག་ལ་སྲོག་མེད་པ་ཡིན་ན་མི་དེ་ཤི་འགྲོ་གི་ཡོད་པ་ནང་བཞིན། མི་རིགས་གཅིག་ལ་སོ་སོ་གི་སྐད་དང་ཡི་གེ་དེ་བརླག་ཚར་བ་ཡིན་ན་ཨ་ནི་མི་རིགས་དེ་ག་རེ་ཆགས་འགྲོ་གི་རེད། མི་རིགས་དེ་ཤི་བ་དང་གཅིག་པ་ཆགས་ཀྱི་རེད། ཁྱོད་རང་འདྲ་བ་ནང་བཞིན། འོ་དེ་རེད། དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་གཞན་སྐད་དེ་རྒྱན་ཡིན། རང་སྐད་དེ་སྲོག་ཡིན་ལབ་དུས་ཙམ་པ་ལ་གཞན་གྱི་སྐད་ཡིག་མི་འདྲ་བ་ག་ཚོད་ཤེས་པ་ཡིན་ན་ལས་དེ་རྒྱན་ཆ་ནང་བཞིན་ཡག་པོ་རེད། རང་མི་རིགས་ཀྱི་སྐད་ཡིག་དེ་སྲོག་ནང་བཞིན་ད་རྩ་ཆེ་ཤོས་དེ་རེད་ལབ་རེད། དེ་བྱེད་དུས་རྒྱན་ཆ་དང་སྲོག་དེ་གཉིས་ག་རེ་གལ་ཆེ་རེད། སྲོག། སྲོག་གལ་ཆེ་ར། སྲོག་ལབ་དེ་མེད་པ་ཡིན་ན་རྒྱན་ཆ་ག་ཚོད་མིན་ག་ཚོད་ཡིན་ན་བེད་སྤྱོད་ཡོད་མ་རེད། དེ་ནང་བཞིན་རེད། ད་དེ་བྱེད་དུས་རྒྱན་ཆ་དང་སྲོག་གཉིས་ཀྱི་ནང་ནས་སྲོག་དེ་གལ་ཆེ་ཡིན་པ་ནང་བཞིན་གཞན་དག་གི་སྐད་ཡིག་དང་སོ་སོའི་ཕ་སྐད་གཉིས་ཀྱི་ནང་ནས་ཕ་སྐད་དེ་གལ་ཆེ་ཡ་རེད། དེ་རེད། ཡིན་ན་ལས་མི་གཅིག་གསོན་པོ་བསྡད་དུས་མི་དེ་ལ་རྒྱན་ཆ་ཡོད་པ་ཡིན་ན་དེ་ཡག་པོ་རེད་བ། དེ་ནང་བཞིན་སོ་སོའི་སྐད་ཡིག་ཤེས་པའི་ཐོག་ནས་གཞན་དག་གི་སྐད་ཡིག་ཤེས་པ་ཡིན་ན་དེ་ཡག་པོ་རེད། རྒྱན་ཆ་ནང་བཞིན་རེད་ལབ་རེད། དེ་འདྲ་ཡིན་དུས་ཙམ་པ་ལ་སོ་སོ་གི་ཕ་སྐད། ང་ཚོ་བོད་པ་ཡིན་པའི་ཆ་ནས་བོད་སྐད་བོད་ཡིག་དེ་ཤེས་པའི་ཐོག་ནས་ནི་གཞན་དག་གི་སྐད་ཡིག་དབྱིན་ཇི་ལ་སོགས་པའི་ནི་སྐད་ཡིག་གཞན་དག་ལ་སྦྱོང་བརྩོན་བྱེད་དགོས་དེ་གལ་ཆེན་པོ་རེད་ལབ་རེད། ད་དེ་དཔེ་ཆ་བཞག་པ་ཡིན་ན་ངེད་གཉིས་མ་དཔེ་དེ་ཚིག་གཅིག་དེ་མར་གོ་བདེ་རུ་གཏོང་བ་ཡིན་ན། མི་གཅིག་གི་གཟུགས་པོ་ལ་རྒྱན་ཆ་རྫིག་པོ་ག་ཚོད་མི་དགོས་ག་ཚོད་བཏགས་ཡོད་པ་ཡིན་ན་ལས། དེ་ལས་གལ་ཆེ་དེ་སོ་སོ་གསོན་པོ་བསྡད་དགོས་ཡ་དེ་གལ་ཆེན་པོ་ར། སོ་སོ་འཕྲོད་བསྟེན་དགོས་ཡ་དེ། སོ་སོ་གསོན་པོ་བསྡད་མ་ཐུབ་པ་ཡིན་ན་གཟུགས་པོ་ལ་རྒྱན་ཆ་ག་ཚོད་གོང་ཆེན་པོ་ག་ཚོད་རྫིག་པོ་བཏགས་ཡོད་པ་ཡིན་ན་ལས་རྒྱན་ཆ་དེ་ག་རེ་ཆགས་ཀྱི་ཡོད་རེད། མི་ཤི་ཚར་རྗེས་ཅིག་གི་རོ་སྒང་ལ་ཡོད་པ་ནང་བཞིན། སྙིང་པོ་ཡོད་མ་རེད། དོན་དག་ཡོད་མ་རེད་དེ། འོ་དེ་ཡིན་དུས་རྒྱུ་མཚན་གྱིས་མི་གཅིག་གིས་ཨ་ནི་ མི་རིགས་གཞན་དག་གི་སྐད་ག་ཚོད་མང་པོ་ག་ཚོད་ཤེས་པ་ཡིན་ན་ཨང་དང་པོ་དེ་སོ་སོའི་སྐད་ཡིག་དེ་ཤེས་དགོས་རེད། དེ་མ་ཤེས་པ་ཡིན་ན་མི་རིགས་གཞན་དག་གི་སྐད་ཡིག་ག་ཚོད་མང་པོ་ག་ཚོད་ཤེས་པ་ཡིན་ན་སོ་སོའི་སྐད་ཡིག་མ་ཤེས། སོ་སོའི་སྐད་ཡིག་བེད་སྤྱོད་མ་གཏོང་། སོ་སོའི་སྐད་ཡིག་བརྗེད་སོང་བ་ཡིན་ན་ཨ་ནི་སོ་སོ་མི་རིགས་ག་རེ་ཡིན་པའི་ངོ་བོ་དེ་ཤི་ཚར་བ་རེད་ལབ། ད་དཔེ་ཆ་བཞག་ན་ང་འདྲ་བོ་ཅིག་གིས་བོད་སྐད་བོད་ཡིག་སྐད་ཡིག་མ་ཤེས། ད་དཔེ་ཁྱོད་རང་ལ་དཔེ་བཞག་ན་ཡར་ད་ཨ་ཕ་དེ་བོད་སྐད་བོད་ཡིག་མ་གཏོགས་ཤེས་ཀྱི་ཡོད་མ་རེད། ད་ཁྱོད་རང་འདྲ་བོ་ཆ་བཞག་ན་དབྱིན་ཇིའི་སྐད་ཡིག་ཤེས་ཀྱི་ཡོད་ར། དཔེ་ཡག་པོ་ཤེས་ཀྱི་ཡོད་ར། ད་དབྱིན་ཇིའི་སྐད་ཡིག་ཤེས་ཀྱི་ཡོད་ཡིན་ན་ལ་ཁྱོད་རང་འདྲ་བོ་ཅིག་གིས་བོད་སྐད་བོད་ཡིག་མ་ཤེས། བོད་སྐད་རྒྱབ་མ་ཐུབ། བོད་སྐད་མ་གོ། བོད་ཡིག་ཀློག་མ་ཤེས། བོད་ཡིག་འབྲི་མ་ཤེས་པ་ཡིན་ན་ད་ཁྱོད་རང་བོད་པ་ཅིག་ཡིན་པའི་ངོ་བོ་དེ་ཤི་ཚར་བ་ནང་བཞིན་རེད་ལབ། ད་ཁྱོད་རང་ཁྱོད་མི་ཅིག་རེད་པས་ཟེར་ན་མི་ཅིག་རེད། ད་ཁྱོད་མི་སུ་རེད་ལབ་དུས་ཙམ་པ་ལ། ཁྱོད་དབྱིན་ཇི་ནི་མ་རེད། ཁྱོད་འབྱུང་ཁུངས་དེ་དབྱིན་ཇི་མ་རེད་བ། ཁྱོད་རྒྱ་མི་ནི་མ་རེད། རྒྱ་གར་ཡང་མ་རེད། ད་ཁྱོད་བོད་པ་ཡིན་ལབ་པ་ལ་ཁྱོད་ཀྱིས་བོད་སྐད་བོད་ཡིག་ཤེས་ཀྱི་ཡོད་མ་རེད། བོད་པའི་རིག་གཞུང་ཤེས་ཀྱི་ཡོད་མ་རེད། དེ་མ་ཤེས་དུས་ཙམ་པ་ལ་ཁྱོད་བོད་པ་རེད་ལབ་ནས་འགྲེལ་བཤད་རྒྱག་ས་འགྲོ་མ་སོང་བ། སྡོམ་པ་ང་ཚོ་འདྲ་བོ་འདྲ་བོ་མང་པོ་ཡོད་ར། ཀོ་རི་ཡ་དང་འཇ་པན་དང་ད་འདྲ་བོ་མང་པོ་ཡོད་ར། བལ་པོ་དང་ར། དེ་བྱེད་དུས་མི་རིགས་གཅིག་གི་ངོ་བོ་དང་ཁྱད་ཆོས་གཙོ་བོ་དེ་ག་རེ་ཆགས་སོང་། སྐད་ཡིག་དེ་ཆགས་སོང་། རིག་གཞུང་དེ་ཆགས་སོང་། འོ་དེ་བྱེད་དུས་ཙམ་པ་འོ་དེ་གལ་ཆེན་པོ་རེད་ལ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་མདོར་བསྡུས་ན་ག་རེ་རེད་ལབ་ན། རང་མི་རིགས་ཀྱི་སྐད་ཡིག་གཙོས་པའི་གི་སོ་སོའི་མི་རིགས་ཀྱི་རིག་གནས་དང་རིག་གཞུང་དེ་ད་མི་རིགས་སོ་སོ་གི་སྲོག་དང་ངོ་བོ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་ལབ། ད་ངོ་བོ་འདྲ་བོ་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་བོད་པ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་བོད་ཀྱི་སྐད་ཡིག་གཙོས་པའི་གི་བོད་པ་གི་རིག་གནས་སྦྱོང་དགོས་ཡ། བོད་པ་གི་རིག་གནས་ཤེས་དགོས་ཡ། བེད་སྤྱོད་གཏོང་དགོས་ཡ། མ་བརྗེད་དགོས་ཡ་དེ་གལ་ཆེན་པོ་རེད་ལབ། ད་དེ་ཁྱོད་རང་ཧ་གོ་སོང་། ད་དེ་ནང་བཞིན་ག་རེ་ལབ་དགོས་རེད། བོད་པ་གི་སྐད་ཡིག་བོད་པ་ཡིན་པའི་ཆ་ནས་བོད་པ་སྐད་ཡིག་འབྲི་ཀློག་ཐུབ་དགོས་ཡ། དེ་ནང་བཞིན་བོད་པའི་ལོ་རྒྱུས་རེད། གོམས་གཤིས། རིག་གཞུང་། བོད་པའི་ཆོས། ད་དེ་ཚོ་སྐོར་ལ་སོ་སོ་གི་ཁ་ཕྱོགས་ཡུལ་ཕྱོགས་ཅིག་ཁ་ཕྱོགས་ཡུལ་ཕྱོགས་ལབ་དུས་ཤར་ལྷོ་ནུབ་བྱང་འདྲ་བོ་ཅིག་ག་འདྲ་ཡིན་པ་ཅིག་ད་ཞིབ་ཚགས་པོ་མ་ཤེས་པ་ཡིན་ན་ལས་རོབ་ཙམ་ངེས་པར་དུ་ཧ་གོ་དགོས་རེད་ར། དེ་འདྲ་བའི་རྒྱུ་མཚན་གྱིས་ད། ང་བོད་པ་ཅིག་ཡིན་པ་དང་ཁྱོད་རང་གི་ཨ་ཕ་ཡིན་པའི་རྒྱུ་མཚན་གྱིས་ད་ང་རང་གི་དུས་ཚོད་དམ་འཛིན་བྱས་ནས་ཁྱོད་རང་ལ་བོད་པ་གི་རྒྱལ་རབས། བོད་པའི་སྐད་ཡིག་བོད་པའི་རིག་གཞུང་གོམས་གཤིས། ད་ཅིག་གི་དེ་ཚོ་ག་ཚོད་ཐུབ་ཐུབ་ཅིག་བསླབ་དགོས་ཡ་དེ་ངའི་ལས་འགན་ཆགས་བསྡད་ཡོད་ར། ཁྱོད་རང་འདྲ་བོ་ཅིག་ཆ་བཞག་པ་ན་ད་དེ་གོ་སྐབས་ཅིག་ཆགས་བསྡད་ཡོད་རེད། རེད་མ་རེད། ང་རང་གཉིས་ད་སྔོན་མ་སྐད་ཆ་མང་པོ་བྱུང་བ་ནང་བཞིན། ག་རེ་ལབ་དགོས་རེད། ཁྱོད་རང་གི་ད་ལྟ་ལོ་ཚོད་གཅིག་པ་གི་ནང་ལོགས་ལ་ད་བོད་ཡིག་དངོས་གནས་ཀྱི་སྤུས་དག་པོ་ཅིག་ཤེས་མཁན་ཉུང་ཉུང་རུ་ཆགས་འདུག་རེད་མ་རེད། ཨ་ནི་མ་འོངས་པ་ཁྱོད་རང་གི་སྤུ་གུའི་དུས་ཚོད་ལ་དེ་བས་ཀྱང་ད་ལྟ་ལས་ད་བོད་ཡིག་ཡག་པོ་ཤེས་མཁན་དེ་ཉུང་རུ་འགྲོ་ཡ་ཡིན་པ་དེ་ད་ད་ལྟ་ལ་བལྟས་པ་ཡིན་ན་དཔེ་ཉེན་ཁ་ཆེན་པོ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཁྱོད་རང་གི་ད་ཨ་ཕ་རྩ་ནས་བོད་ཡིག་ཡག་པོ་ཅིག་སྦྱང་དགོས་ཡ་དེ་ཁྱོད་རང་གི་མ་འོངས་པ་སོ་སོའི་སྤུ་གུ་ལ་བོད་སྐད་བོད་ཡིག་ཡག་པོ་ཅིག་ལབ་ཡ། བོད་པའི་རིག་གཞུང་ཡག་པོ་ཅིག་ལབ་ཡ་གི་ད་བསམ་བློ་གི་གྲ་སྒྲིག་དེ་ད་ལྟ་ནས་ཡོང་ཡ་གི་ཆེད་དུ་སོ་སོའི་བོད་ཡིག་དེ་སྦྱང་ཡ་དེ་གལ་ཆེན་པོ་རེད་ཟེར་ངས་རྟག་པར་ཁྱོད་རང་ལ་ལབ་གི་ཡོད་དེ། དེ་རིང་ཡང་ངས་དེ་ག་རང་ལབ་གི་ཡོད་རེད་མ་རེད། དེ་བྱེད་དུས་ཙམ་པ་ལ་ད་ཁྱོད་རང་གི་སྤྱིར་བཏང་ད་ལྟ་ཁྱོད་ད་མི་རྒན་པ་གི་ལོ་ཚོད་ལ་སླེབས་མེད་དུས་ཙམ་པ་ལ་རྒྱ་ཆེན་པོ་ཞེ་པོ་ཅིག་ད་བོད་ཡིག་སྦྱོང་ཡག་གི་དགོས་པ་རྒྱུ་མཚན་ཧ་གོ་གི་མ་རེད། ཡིན་ན་ལས་ད་ཁྱོད་རང་སྔོན་མ་དང་རྩིས་བརྒྱབ་པ་ཡིན་ན་ཁྱོད་རང་གི་བོད་ཡིག་སྦྱོང་དགོས་ཡག་གི་ཅིག་དགོས་པ་རྒྱུ་མཚན་ཧ་གོ་ཡག་དང་བོད་ཡིག་ལ་སྦྱོང་ཡག་གི་ཅིག་སེམས་ཤུགས་འདྲ་བོ་དང་འབད་བརྩོན་དེ་སྔོན་མ་ལས་ཁྱོད་ཡག་རུ་འགྲོ་ཡོད་ར། དེ་རིང་འདྲ་བོ་ཆ་བཞག་པ་ན་ད་ང་རང་གཉིས་ཀྱི་འདི་འདྲའི་བདུན་ཕྲག་རྟག་པར་ལ་སློབ་ཚན་ཐེངས་མ་རེ་རེ་འགོ་བཙུགས་ཀྱི་ཡིན་ལབ་དུས་ཙམ་པ་ལ་ཁྱོད་རང་གི་རྦད་དེ་སེམས་པ་སྐྱིད་པོ་གི་ཐོག་ནས་སྤྲོ་སྣང་ཆེན་པོ་གི་ཐོག་ནས་དེ་དང་ལེན་བྱེད་རྒྱུ་དེ་ཨ་ཕ་འདྲ་བོ་ཅིག་ན་སེམས་པ་དགའ་ཡོད་རེད། ཁྱོད་རང་འདྲ་བོ་ཅིག་ན་ད་དེ་རིང་ནས་འགོ་བཙུགས་ཀྱི་དེ་མཇུག་སྐྱོང་དགོས་ཡ་རེད་མ་རེད། འོ་དེ་བྱེད་དུས་ཙམ་པ་ད་དེ་རིང་ང་རང་གཉིས་ཀྱི་ག་རེ་ལབ་དགོས་རེད། འགོ་བཙུགས་ཡག་གི་ལས་ཀ་དེ་ད་ལས་ཀ་ཡག་པོ་ཅིག་རེད། ལས་ཀ་ཡག་པོ་ཅིག་ཡིན་དགོས་རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། ང་ཚོ་གི་རྒྱལ་ཁབ་ལ་ད་ལྟ་སུས་བཙན་འཛུལ་བྱེད་དོ་རེད། དགྲ་བོ་རྒྱ་ནག་གིས་བཙན་འཛུལ་བྱེད་དོ་རེད། དགྲ་བོ་རྒྱ་ནག་གི་བཙན་འཛུལ་གྱི་འོག་ལ་ཁྱོད་རང་གི་ལོ་ཚོད་གཅིག་པ་གི་བོད་པ་གི་སྤུ་གུ་དེ་ཚོ་བོད་ཡིག་བོད་སྐད་སྦྱོང་ཡག་གི་རང་དབང་ཡོད་མ་རེད། ཁྱོད་རང་གི་ལོ་ཚོད་གཅིག་པ་གི་བོད་པའི་སྤུ་གུ་དེ་ཚོ་བོད་ནང་ལོགས་ལ་རྒྱ་ནག་གི་སློབ་གྲྭ་ལ་མར་ཁྲིད་བཙན་པོ་བྱས་ནས་ར། ཨ་ནི་རྒྱ་ནག་གི་སློབ་གྲྭ་ལ་གཙོ་བོ་དེ་རྒྱ་ཡིག་རྒྱ་སྐད་བསླབ་དགོས་རེད། དེ་བྱེད་དུས་ཙམ་པ་ལ་ད་སྔོན་མ་འདྲ་བོ་བྱས་ན་བོད་ནང་ལོགས་ལ་བོད་ཡིག་བོད་སྐད་སྦྱོང་ཡག་གི་གོ་སྐབས་གང་ལ་གང་འཚམ་ཅིག་ཡོད་ར། ད་དེ་ཚོ་དེ་ཚང་མ་མེད་པ་ཆགས་འགྲོ་གི་ཡོད་ར། རེད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་ནང་ལོགས་ལ་བོད་མི་རིགས་རྩ་མེད་བཟོ་བ་དང་མཉམ་དུ་བོད་པའི་སྐད་ཡིག་རིག་གཞུང་ཚང་མ་རྩ་མེད་བཟོ་དགོས་ར་རྒྱ་མིས། ད་ང་ཚོ་བཙན་བྱོལ་རང་དབང་ལུང་པ་གི་ནང་ལོགས་ལ་ཡང་བོད་པ་མང་པོ་གི་དོ་སྣང་མ་སྤྲད་ནས་ཁྱོད་རང་གིས་ཧ་གོ་རེད་མ་རེད། ཁྱེད་རང་ཚོ་ལོ་ཚོད་གཅིག་པ་གི་སྤུ་གུ་དེ་ཚོ་གིས་བོད་པ་ནང་ལོགས་ལ་ཐུག་དུས་བོད་སྐད་མི་རྒྱག་དེ་དཔེ་མང་པོ་འདུག་ཨ། འདི་འདྲ་བྱས་ནས་བོད་པའི་སྐད་ཡིག་དེ་བརླག་འགྲོ་གི་ཡོད་ར། བོད་པའི་རིག་གཞུང་དེ་བརླག་འགྲོ་གི་ཡོད་དུས་ཙམ་པ་ལ་ད་དེ་སྒང་ལ་ཤུགས་ཀྱིས་རྒྱབ་ཐུབ་པ་ཡིན་ན། ཁྱོད་རང་གི་ ཨ་ཕ་རྩ་ནས་བོད་ཡིག་བོད་སྐད་ཡག་པོ་ཅིག་སྦྱོང་། བོད་པའི་ལོ་རྒྱུས་ཡག་པོ་ཅིག་སྦྱོང་། མ་འོངས་པ་ཁྱོད་རང་གི་སྤུ་གུ་དེ་ཚོ་ལ་ཨ་ཕ་གིས་བསླབ་བཞག་རྒྱུ་གི་བོད་པའི་ལོ་རྒྱུས། བོད་པའི་སྐད་ཡིག་བོད་པའི་རིག་གཞུང་དེ་ཚོ་ཁྱོད་རང་གི་སྤུ་གུ་ལ་རྩིས་སྤྲད་ཐུབ་པ་ཡིན་ན། ད་ཁྱོད་རང་གི་ག་རེ་ཆགས་རེད། ལས་འགན་འགྲུབ་ཡོད་རེད། ཁྱོད་རང་གི་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱས་ཡོད་རེད། ཧ་གོ་ས། སོ་སོའི་མི་རིགས་སྲུང་སྐྱོབ་བྱས་ཡོད་རེད། དེ་བྱེད་དུས་ང་གཉིས་དེ་རིང་གི་འགོ་ཚུགས་ཡ་འདི་ང་རང་ཉིད་ཀྱི་སྤོབས་པ་བྱེད་དགོས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ལས་ཀ་ཡག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་རྒྱུ་མཚན་གྱི་མཐའ་མ་དེ་ལ་ངས་བརྙན་གཟིགས་མཁན་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡིན་ལབ་ན། ད་དེ་རིང་ངའི་ཕ་བུ་གཉིས་ཀྱི་འགོ་ཚུགས་ཡ་གི་སློབ་ཚན་འདི་བརྒྱུད་ནས་བོད་པ་གི་ལོ་རྒྱུས་རེད། བོད་པའི་རིག་གནས། བོད་མི་གི་འགན་འཁྲི་སྤྱི་ཡོངས་ཀྱི་ཐོག་ནས་ད་ང་རང་གི་སོ་སོའི་བུ་མོ་ལ་སྤྱི་བཤད་ཀྱི་ཚུལ་དུ་སྐད་ཆ་བཤད་པ་འདི་ནི་ད་རྒྱ་ཆེ་ས་ནས་ཕ་མ་གཞན་དག་གི་མིག་དཔེ་ལྟ་ཡ་ཅིག་ཆགས་ཐུབ་ཡ་གི་རེ་བ། དེ་ག་ནང་བཞིན་བརྙན་ལམ་ནས་མི་མང་ཉུང་ལ་མ་ལྟོས་པ་ཅིག་གིས་ལྟ་གི་རེད། མི་1000་གིས་བལྟས་པ་ཡིན་ན་ཧ་ལས་པའི་ཡག་པོ་རེད། དངོས་གནས་ཁོ་རང་བོད་པའི་སྤུ་གུ་མོ་རང་གི་ལོ་ཚོད་ཅིག་གི་བོད་པ་སྤུ་གུ་10་གིས་ངེད་གཉིས་ཀྱི་བརྙན་འདི་ལྟ་བྱས་ནས་ཅིག་དེའི་ནང་ནས་ད་10%་ཅིག་ཧ་གོ་བ་ཡིན་ན་ལས་ད་ངེད་གཉིས་ཀྱི་རེ་བ་འདྲ་བོ་དེ་འགྲུབ་ཀྱི་ཡོད་རེད། སྤྱིར་བཏང་འདྲ་བོ་ཆ་བཞག་ན་ང་རང་གི་བུ་མོ་ཅིག་པར་ལེན་ཡ་དང་བརྙན་ལེན་ཡ་ལ་དགའ་བོ་ཡོད་མ་རེད། ད་ཁོང་ཚོ་གི་ལོ་ཚོད་ཀྱི་སྤུ་གུ་མང་པོ་ཅིག་དེ་འདྲ་རེད། སྤྱི་ཚོགས་དྲ་ལམ་སྒང་ལ་སོ་སོའི་གདོང་པ་བསྟན་ཡ་ལ་འཚེར་པོ་བྱེད་ཡ་དང་དེ་ལ་དགའ་མོས་ཞེ་དྲག་ཡོད་མ་རེད། ཡིན་ན་ལས་ད་འདི་དགོས་པ་རྒྱུ་མཚན་འདྲ་བོ་དེ་ཤེས་བྱས་ནས་མོ་རང་གིས་ཡང་བརྙན་འདི་སྤྱི་ཚོགས་དྲ་ལམ་ལ་འཇོག་མོས་མཐུན་བྱས་པ་རེད། དེ་བྱེད་དུས་ཙམ་པ་ལ་བརྙན་འདི་སྤྱི་ཚོགས་དྲ་ལམ་ལ་བཞག་བྱས་ནས་བརྙན་འདི་བརྒྱུད་ནས་ད་གང་ལྟར་ཅིག་ཕ་མ་གཞན་དག་ལ་མིག་དཔེ་བསྟན་ཐུབ་ཡ། ཨ་ནི་བརྙན་གྱི་ལམ་ནས་བོད་པ་གི་སྤུ་གུ་མོ་རང་གི་ལོ་ཚོད་དེ་ཚོ་གིས་ཅིག་བརྙན་འདི་ལྟ་བྱས་ནས། དེ་བརྒྱུད་ནས་ཅིག་བོད་པའི་ལོ་རྒྱུས་དང་རིག་གནས་ཀྱི་སྐོར་ལ་ཤེས་རྟོགས་བྱེད་བྱས་ནས་བོད་ཀྱི་རིག་གནས་དང་ཅིག་བོད་ཉག་ཕྲ་བའི་གི་དུས་ཚོད་འདི་ལ་བོད་སྲུང་སྐྱོབ། བོད་ཀྱི་ངོ་བོ་སྲུང་སྐྱོབ། བོད་ཀྱི་ལོ་རྒྱུས་སྲུང་སྐྱོབ། བོད་ཀྱི་རིག་གནས་སྲུང་སྐྱོབ་ཡོང་ཡ་ལ་ད་འདི་གི་ཅིག་ག་རེ་ལབ་དགོས་རེད། ཕན་ཆུང་ཆུང་ཅིག་ཐོགས་ཐུབ་ཡ་དང་། ཨ་ནི་ལྷག་པར་དུ་ང་རང་ཕ་རྒན་ཡིན་པའི་ཆ་ནས་ང་རང་གི་སོ་སོའི་བུ་མོ་འཁྲིས་ལ་བཞག་བྱས་ནས་ཅིག་དངོས་སུ་བུ་མོ་ལ་སོ་སོ་ཨ་ཕ་ཅིག་གིས་འདི་རེད་བྱས་ནས་སྐད་ཆ་བཤད་རྒྱུ་དེ་གིས་མོ་རང་གི་སེམས་ལ་དངོས་གནས་ཀྱི་ཅིག་བོད་པ་ཅིག་གི་སེམས་ཀྱི་ཐོག་ནས་བོད་པ་ཅིག་གི་གནས་ཚད་ལོང་ཡ་དང་བོད་པ་ཅིག་གི་འགན་དང་སེམས་པ་གི་ད་འདུ་ཤེས་འདྲ་བོ་ཅིག་ཆུང་ཆུང་ཅིག་འཇོག་ཐུབ་ཡ་གི་ངས་རེ་བ་བྱེད་ཀྱི་ཡོད། དེ་བྱེད་དུས་ད་དེ་རིང་བརྙན་འདི་དེ་ལ་མཚམས་བཞག་ཡ་ཡིན། དེ་ནས་བདུན་ཕྲག་རྗེས་མ་གི་རེས་གཟའ་མིག་དམར་ལ་མཇལ་ཡོང་ཞུ་ཡ་ཡིན། ཐུགས་རྗེ་གནང་།